ནི་ཐོག་མར་གྱི་ཆ་ལ་ཨ་ནི་གཞན་ཕན་བཤད་སྒྲུབ་གླིང་གཟིགས་སུ་འཇུག་མཁན་གྱི་གཟིགས་མོ་ལྷན་རྒྱས་ཚང་མ་ལ་ཇུ་ལེ་དང་བཀྲ་ཤིས་བདེ་ལེགས་ཞུ་ཞེས་དང་ཆབས་ཅིག་ཏུ། དེ་ནི་ད་ཨ་ནི་རྒྱུན་རིང་ཞིག་སྐྱོད་ཨ་ནི་ང་དང་ལ་དྭགས་ན་ཡོད་དུས་ན་སྐད་ན་ཡོད་བི་ཌིའོ་ཕུལ་ཅེས་སི་གོ་སྐབས་པོ་མ་ཐོབ། དེ་ནི་ལས་ཀ་ཞིག་བིང་སེ་ཡོད་པིན། དེ་ནི་སོང་པ་སང་ད་ངས་ཡོང་ཅེས་སི་དག་ས་ཡི་བི་ཌིའོ་ཁྱེར་ཏེ་ན་ངས་གཙོ་བོ་ང་དང་རང་ཡུལ་སྲུང་སྐྱོབ་ཟེར་མཁན་པོ་ཙམ་ཞིག་གལ་ཆེན་མོ་ཡིན་ནོག་མ་ནོག་ཟེར་མཁན་པོ། དེ་བོ་ཁྱེར་ཏེ་ན་འགན་པོ་ཁྱེར་ཏེ་ན་ང་དང་མི་རེ་རེ་ག་ཙམ་ཞིག་འགན་ཡོད་ཀྱག་ཟེར་མཁན་པོ། ས་ཆ་ག་ཟུག་ཞིག་ང་དང་བཞུགས་ཏེ་ཡོད་ནའང་ས་ཆ་དེ་ག་བཞུགས་མཁན་ནི་མི་རེ་རེ་ག་ཙམ་ཞིག་འགན་ཡོད་ཀྱག་ཟེར་མཁན་པོ། དེ་ཡིན་ནའང་ང་དང་ཨ་ནི་ཕྱག་ལས་ཟེར་མཁན་ཀུན་ལ་ད་ཡིན་ད་ཡིན་ད་མིང་ང་དང་ནམ་སེ་ཕྱག་ལས་ཟེར་མཁན་མི་མང་དུ་ད་ཕྱག་ལས་ཟེར་མཁན་ཀུན་ད་ཡིན་ད་ཡིན་སོང་པ་སང་ང་དང་དེ་ཡོད་ག་འདུག་མཁན་ནི་ང་དང་ཡང་ན་པབ་ལིག་ཟེར་ན་མི་འདུག་ང་དང་ཚང་མའི་ཀ་ཙམ་ཞིག་འགན་ཡོད་ཀྱག་ཟེར་མཁན་པོ། སོང་པ་སང་དེའི་ཐོག་ལ་ངས་བི་ཌིའོ་ཞིག་ཕུལ་ཅེས་ཡིན། སོང་པ་སང་དེ་བོ་ཁྱེར་ཏེ་ན་མགྱོགས་པ་ནས་ངེད་རང་མགྱོགས་པ་ངེད་རང་ཚང་མ་ནས་ཅིག་ཕན་ཡིན། ཡོད་ཁྱེར་ཏེ་ན་དེ་ང་རང་ཅིག་དྲག་པོ་ཞིག་ཡིན་མཁས་པ་ཞིག་ཡིན་ཟེར་ཏེ་རྩ་བ་ཉིད་ནས་ཕུལ་ཏེ་མིན། སོང་པ་སང་ད་ང་དང་ང་ནི་མི་རབས་འདིའི་མི་ཡིན་པ་སོང་ཙང་། ད་ང་དང་ཚང་མ་ཅི་ཞིག་ཡིན་ན་ད་ང་དང་ངོས་ནས་ཅིག་མ་བཅོས་ན་ད་ཡོང་ཅེས་ཤེས་ནས་ལ་དྭགས་པོ་ཁྱེར་ཏེ་ན་ཡང་ན་ཡོང་ཅེས་ཤེས་ནས་ང་དང་ཨ་ནི་ཡུལ་པོ་ཁྱེར་ཏེ་ན་ག་ཟུག་ཞིག་འགྱུར་ར་ཟེར་མཁན་པོ་ང་དང་ཚང་མའི་པེ་པ་བློ་ཕམ་ཆགས་དགོས་ཤེས་སྤེ་ར་ཞིག་ཏན་ཏན་འགྱུར་ཅེས་འདུག་ད་གཅིག་ན་གཅིག་ང་དང་ན་དེ་སོང་པ་སང་ད་ས་ཡུལ་ཁྱེར་ཏེ་སྤེ་ར་ཁྱེར་ཏེ་ན་ང་དང་པོ་ལི་ཊིག་སྤེ་ར་ཞིག་མ་ནོག་ཆོས་སི་སྤེ་ར་ཞིག་མ་ནོག་སོང་པ་སང་ཡུལ་ཁྱེར་ཏེ་ན་ཅི་ནོག་ཟེར་ན་ང་དང་མི་ཞིག་ཡིན་པ་ཆ་ན་མིའི་ཐོག་ནས་ང་དང་ཨ་ནི་ད་བསམ་པ་ཞིག་ཀྱང་འོ། དེ་ན་སྤེ་ར་ཁྱེར་ཏེ་ན་ང་དང་བོར་ཅེས་སི་སྤེ་ཨེ་ཟུག་ངའི་གོ་ཤེས་ཆོས་སོང་ང་རང་ངོས་ནས་ཙམ་ཅིག་འབད་བརྩོན་ཅེས་པོ་ཁྱེར་ཏེ་ན་དེ་ཐོག་ལ་ཅིག་ཞུས་ཟིན། མ་གཏོགས་པ་ད་ས་ང་ཡི་ཁྱེར་ཏེ་ན་ང་རང་ཡི་ད་བ་ཡང་ཨེ་ཟུག་ཅི་ཟེར་ན་ཨེ་ཟུག་ཆོས་ཐོག་སྤེ་ར་དང་དེ་ཨེ་ཟུག་སྲིད་དི་སྤེ་ར་དང་དེ་ཐོག་ལ་རྩ་བ་ཉིད་ནས་ཞུས་ཏེ་མིན། སོང་པ་སང་། སོང་པ་སང་ང་རང་དག་ས་དེ་བསམ་འཆར་བོ་ཅི་གཙོ་བོ་གཙོ་ཁྱེར་ཏེ་ན་ང་དང་ནི་རང་ཡུལ་ཟེར་མཁན་པོ་ཙམ་ཞིག་གལ་ཆེན་མོ་ནོག་ཟེར་མཁན་པོ། སོང་པ་སང་དེ་མོ་ང་དང་རང་ཡུལ་ཟེར་མཁན་པོ་ང་དང་གལ་ཆེན་མོ་མེད་ན་དཀའ་ངལ་བོ་སུ་འཕྲད་འདུག་ཟེར་མཁན་པོ་ནག་པོ་སུ་མཐོང་འདུག་ཟེར་མཁན་པོ། དང་དེ་ནས་འཇིག་རྟེན་ན་མིག་དཔེ་མ་ནི་དང་དེ་ན་མ་ནི་ཕེ་རེས་ཕེ་རེས་འགྲུལ་ལིན་ཅི་ན་ཡོད་དེ་ནོག་ང་དང་ཚང་མ་གཟིགས་ཅེས་ཟེར་ཀྱག་སོང་པ་སང་། མི་རེ་རེ་ག་ཙམ་ཞིག་འགན་འདུག་ཟེར་མཁན་པོ་མི་གཅིག་ལ་ཅི་དང་མོ་ཅི་ཅིག་མ་འགྲིག་ན་སྐྱོན་པོ་སུ་ཡོང་འདུག་ཟེར་མཁན་པོ། ང་དང་དངོས་པོ་གཟིགས་ཅེས་ཀྱག་དང་དེ་ན་གཟིགས་ཟིན་གྱི་ན་ཡིན་ནོག་དང་དེ་ན་སོང་པ་སང་དེ་ཟུག་ཡོང་དེ་ཟུག་གནས་སྟངས་འདྲ་མི་འདྲ་ཡོང་མི་སྲིད་པ་མ་ནོག་སོང་པ་སང་ངས་དེ་ཐོག་ལ་བི་ཌིའོ་ཞིག་མགྱོགས་པ་ངས་ཕུལ་ལེན་བསམ་སེ་ཟུག་ཡོད། སོང་པ་སང་ངས་ཚང་མས་རྒྱལ་ལ་དེ་ཐོག་ལ་རྒྱལ་ལ་གཟིགས་ཡིན་བསམ་སེ་རེ་བ་ཡོད། ངས་ཚང་མ་ལ་ཇུ་ལེ་དང་བཀྲ་ཤིས་བདེ་ལེགས།